བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་འཛིན་སྐྱོང་བཀའ་ཤག་སྐབས་16པའི་ངོས་ནས་འདི་ལོའི་ཕྱི་ཟླ་8པའི་ཕྱི་ཚེས་13ཉིན་དེ་སྔ་ཡོད་བཞིན་པའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་དང་སྦྲགས་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་ཆེད་འཛུགས་གནང་ཡོད་པ་དང་། དེ་རིང་སྤྱི་ཟླ་11གི་ཕྱི་ཚེས་16ཉིན་དབུ་འཛུགས་ཐོག་ཕྱི་ཚེས་18བར་ཁྱོན་ཉིན་གྲངས་གསུམ་གྱི་རིང་ལ་བཞུགས་སྒར་ནོར་གླིང་ཉེ་འཁྲིས་སུ་ཆགས་པའི་ཨིམ་པི་རི་ཡལ་ཧའིཊ་གསོལ་མགྲོན་ཁང་གི་ཚོགས་ཁང་ནང་དུ་སྲིད་སྐྱོང་མཆོག་དབུས་པའི་སློབ་སྟོན་པ་རྣམ་པ་དང་ཚོགས་མི་བཅས་ལྷན་ཞུགས་ཐོག་ཚོགས་ཆུང་གི་ཚོགས་འདུ་ཆེས་ཐོག་མ་དེ་འཚོགས་བཞིན་པ་རེད། ད་དེ་རིང་འདི་རེད། ང་ཚོ་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་དང་པོ་དེ་ཆགས་བསྡད་ཡོད་རེད། ད་དམིགས་བསལ་གྲོས་གཞི་ཟེར་ན་ད་ང་ཚོ་མ་འོངས་པ་ལས་དོན་བྱེད་ཕྱོགས་སྐོར་ལ་ཡ་བཀའ་བསྡུར་གནང་ཡ་ཆེད་ཚོགས་འདུ་ཐེངས་དང་པོ་ཆགས་བསྡད་ཡོད་རེད། དེ་རིང་འདིའི་ཚོགས་འདུ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་ད་ལྟ་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ནང་ལ་ཡོད་པའི་ད་ལྟ་བདེ་སྲུང་དྲུང་ཆེ་བྱས། ང་ཚོ་ཆབ་སྲིད་དྲུང་ཆེ་བྱས། ཕྱི་དྲིལ་དྲུང་ཆེ་བྱས་རེད་བ། ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་འགན་འཛིན་ཟེར་ན་མི་འདུག་དྲུང་ཆེ་ཟླ་བ་ཚེ་རིང་ལགས་བྱས། དེ་ནས་ང་ཚོ་སློབ་སྟོན་པ་དམིགས་བསལ་སློབ་སྟོན་པ་ད་ལྟ་ང་ཚོ་བཀའ་ཟུར་སྐུ་ངོ་བསྟན་པ་ཚེ་རིང་ལགས་བྱས། བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་བྱས། དེའི་སྒང་ལ་ཡོད་ཀྱི་ད་ལྟ་ང་ཚོ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཡ་ཚུར་ཡུ་རོབ་ཚུར་ཆེད་མངགས་ཆིབས་བསྒྱུར་གནང་བསྡད་ཡོད་ཞུ་ཡ་ཡིན། ད་རིང་ང་ཚོ་དམིགས་བསལ་གདན་ཞུ་ལ་ཡ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་ཚེ་རྒྱམ་ལགས་འདུག་སེ་ཆིབས་བསྒྱུར་གནང་ཡོད་ཞུ་ཡ་ཡིན། དེ་རིང་ང་ཚོ་གོ་བསྡུར་ཞུ་ཡ་དེ་ད་མ་འོངས་ལས་དོན་བྱེད་ཕྱོགས་ང་ཚོ་ག་འདྲ་བྱེད་དགོས་འདུག་བང་ག་འདྲ་སྒྲིག་དགོས་འདུག་གྲ་སྒྲིག་འདྲ་བོ་ག་འདྲ་བྱེད་དགོས་འདུག་རེད་བ། རྒྱ་ནག་གཞུང་གིས་ད་གཞུང་འབྲེལ་ཐོག་ནས་ད་ཕྱི་སྲིད་ལས་ཁུངས་ཀྱི་ད་ལན་སྐུ་མདུན་གྱིས་དེ་བཀའ་གནང་བའི་ཐོག་ལ་ཡ་ཁོ་ཚོས་ལན་འདེབས་བྱས་ཏེ་ཕལ་ཆེར་ལོ་བཞི་ལྔ་ད་ཕྱིན་མེད་འགྲོ་ཕལ་ཆེར་རེད་བ། དེ་འདྲ་བྱས་པ་དང་པོ་རེད། དེ་ཡིན་ནའི་ཁོ་ཚོས་ལན་འདེབས་གནང་བ་དེ་གི་ནང་ལ་གསར་པ་ནི་གལ་དགོས་ཞུ་ཡོད་མ་རེད། སྔ་མ་ནས་ཁོ་རང་ཚོས་ད་ལངས་ཕྱོགས་ཟེར་ན་མི་འདུག་བཤད་བསྡད་དེ་ཁོ་བསྐྱར་ཟློས་བཟོ་འདྲ་པོ་ཞིག་མ་གཏོགས་རེད་བ། འདི་གའི་ཐོག་ལ་ཡིན་ན་ཡང་ཁོའི་ནང་ལ་ཡང་གནས་ཚུལ་ང་ཚོ་གོ་བསྡུར་ཞུ་དགོས་ཡ་དེ་ཡིན། དེ་རིང་ཐོག་ལ་ཡང་གོ་བསྡུར་ཞུ་སྲིད་པ་རེད། ཆོག་པ་རེད་བསམ་གྱི་འདུག།